ད་དེ་ནས། དེ་ག་ལ་སི་ཀི་རིན་མཐོང་གི་འདུག་པས། མཐོང་གི་འདུག་མཐོང་གི་འདུག་ཨོ་མཐོང་གི་འདུག་བ། ཨོ་མཐོང་གི་འདུག་བ། ལགས་སོ་ལགས་སོ་ལགས་སོ། ད་དེ་ལྟ། དེ་ལ་སི་ཀི་རིན་མཐོང་གི་ཡོད་ན། ཨོ་ད་ང་ཚོ་དེ་ད་ཁ་སང་མཉམ་པོ་འདི་བྱས་ནས་སློབ་ཕྲུག་མང་པོ་ཅིག་ད་ལྟ་ཁྱེད་རང་ཚོ་ཤེས་ཀྱི་འདུག་བ། ཨོ་དེ་གསལ་བྱེད་30། ད་ང་ཚོ་ཀ་ཁ་ཚང་མ་ལ་གསལ་བྱེད་30ལབ་ཀྱི་རེད། ད་དེ་ལྟ་སློབ་ཕྲུག་ཚང་མ་ཡག་པོ་ལྟ་ཤོག་སློབ་ཕྲུག་ཤེས་མཁན་ཡིན་ན་རེད། ཡང་ད་ལྟ་ཏོག་ཙམ་དྲན་པ་གསོ་མཁན་ཡིན་ན་རེད། ཚང་མ་ལྟ་ཤོག་ཨ་དེ། ཨོ་ཀ་དང་པོ། དེ་ནས་ཁ། ག། ང་། ཅ། ཆ། ཇ། ཉ། ཏ། ཐ། ད། ན། པ། ཕ། བ། མ། དེ་ནི་མ་བྱས་ལ་ག་ལེ་གི་རེད། མ་བྱས་ལ་ཆོ་ནོར་རེད་ད། ཆོ་ནོར་མ་བྱས་ལ་ག་ལེ་གི་རེད། ཆོ་ནོར། ཆོ་ནོར་ཆོ་ནོར་ཆོ་ནོར་འདི་ཅི་དང་། མ་བྱས་ལ་ག་ལེ་གི་རེད། མ་བྱས་ག་ལེ་གི་རེད། མ་བྱས་ལ། མ་བྱས་ལ་ཙ་ལེ་གི་རེད་བ། དེ་ད། དྲན་པ་བྱེད་ཟེར་བ་དེ་ཙ་བྱས། དེ་ནི་ཚ། ཛ། ཝ་བྱས། པད་མ་རིན་ཆེན་ཡག་པོ་གཟིགས་ཤོག་ཨ། ད་སེ་ཡག་པོ་གཟིགས་ཨ། ཝ་བྱས། ད་དེ་ནི་ཞ། ཟ། འ། ཡ་བྱས། ར། ལ། ཤ། ས། ཧ། ཨ། རེད་མ་ཡིན་ད། ཆོ་ནོར་ག་ཚོད་ཡོད་རེད། ཀ་ཁ་ག་ཚོད་ཡོད་རེད། གསལ་བྱེད་ག་ཚོད་ཡོད་རེད། ཆོ་ནོར་ཡིན་ད། དེ་ཁྱེད་མིའུ་རེད་ཤག་སྐད་ཡོད་པ་བཟོས་དང་། སྐད་ཡོད་པ་བཟོས་དང་། ཆོ་ནོར་སྐད་ཡོད་པ་བཟོས་དང་། ག་ཚོད་ཡོད་རེད། ཀ་ཁ་ག་ཚོད་ཡོད་རེད། གྲངས་ཀ་ག་ཚོད་ཡོད་རེད། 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 དྲན་པ་བརྗེད་སོང་། དྲན་པ་བརྗེད་སོང་ཟེར་ད། ད་འདི་ཡིན་ད། ག་རེ་ཟ། བསྟན་འཛིན་ཡོན་ཏན། བསྟན་འཛིན་ཡོན་ཏན་ག་ཚོད་ཏེ་སོ། བསྟན་འཛིན་ཡོན་ཏན་ག་ཚོད་ཡོད་རེད། སྐར་མ་གཅིག་ཤོག་ཡོན་ཏན་ཡོན་ཏན། ཡོན་ཏན་ག་ཚོད་ཡོད་རེད། ཡོན་ཏན་ཡོན་ཏན་ག་ཚོད་ཡོད་རེད། ང་གི་དྲན་པ་བརྗེད། ཁྱོད་དྲན་པ་བརྗེད་རེད། ཨ་ལས་ཡ་ཡ། ད་ཡིན་ད། ཀ་ཁ། གསལ་བྱེད་ག་ཚོད་ཡོད་རེད། གསལ་བྱེད་ག་ཚོད་ལག་པ་བརྐྱངས་དང་། ཤེས་མཁན་ཡིན་ན་ལག་པ་བརྐྱངས་དང་། ཨོ་ད་བསྟན་འཛིན་ཉི་མ་ཟླ་སེ་དེ་ཟླ་སེ་ལག་པ་མ་གཏོགས་གདོང་པ་མཐོང་གི་མི་འདུག་ཡ་ལ་ཟླ་སེ་ལབ་ད། ཟླ་སེ་ལག་པ་བརྐྱངས་སོང་། ལག་པ་ཆེན་པོ་ཞིག་ག་ཚོད་ཡོད་རེད། གསལ་བྱེད་ག་ཚོད་ཡོད་རེད། ཟླ་སེ་ལབ་ད་ཟླ་སེ། མིའུ་ཊི་བྱ་མིའུ་ཊི། སྐད་ཡོད་པ་བཟོས་ཨ། སྐད་ཡོད་པ་བཟོ་བཟོ་བྱེད་བར་ད། ཟླ་སེ་ག་ཚོད་ཡོད་རེད། ཁྱོད་རང་སྐད་གོ་གི་མི་འདུག་དེ་སྐད་གོ་གི་མི་འདུག་ཡ་བསྟན་འཛིན་སྙིང་རྗེ་ད། བསྟན་འཛིན་སྙིང་རྗེ་ག་ཚོད་ཡོད་རེད། གསལ་བྱེད་30། ཨོ་ཡ། པད་མ་རིག་འཛིན་ག་ཚོད་ཡོད་རེད། གསལ་བྱེད་30ཡོད་རེད། ཨོ། བསྟན་འཛིན་ཉི་མ་ག་ཚོད་ཡོད་རེད། གསལ་བྱེད་30། ཨོ། བསྟན་འཛིན་ཀུན་དགའ་ག་ཚོད་ཡོད་རེད། གསལ་བྱེད་30། 30། ཨོ། བསྟན་འཛིན་བྱམས་མགོན་ག་ཚོད་ཡོད་རེད། གསལ་བྱེད་30། ཨོ། ད་བསྟན་འཛིན་ཆོས་འཛོམས། ཆོས་འཛོམས་ག་ཚོད་ཡོད་རེད། གསལ་བྱེད་30། ཨོ། ད་30དེ་ལྟ་ཤོག་ཨ། དེ་སློབ་ཕྲུག་ཚང་མ་ལྟ་ཨ། དེ་སློབ་ཕྲུག་ཚང་མ་དེ་ལྟ་ཤོག་ཨ། ཡག་པོ་ལྟ་ཤོག་ཨ། ད་སྤུ་གུ་མང་ཆེ་ཤེས་ཀྱི་ཡོད་རེད་ད། ད་དེ་ལྟ། དང་པོ་དེ་གསལ་བྱེད་30ཡོད་ལ་གྲངས་ཀ་རྒྱག་ཁྱེད་རང་ཚོ་གྲངས་ཀ་རྒྱག་དགོས་རེད་ད། 30དེ་མིན་ལྟ་ཤོག་ཨ། ཀ་བྱས། ཁ་བྱས། ག་བྱས། ང་། བཞི་ཆགས་སོང་བ། ཅ། ཆ། ཇ། ཉ། ཉ་ཟེར་ན་ག་ཚོད་ཡོད་རེད། ག་ཚོད་འགྲོ་སོང་། ཉ་ཟེར་ན་བརྒྱད་འགྲོ་ཚར་བ། ཉ། ཏ། ཐ། ད། ན། པ། ཕ། བ། མ། ཨོ་ཡ། ད་ཡིན་ད། བསྟན་འཛིན་ཉི་མ་ག་ཚོད་འདུག་འདི་ན་ད་ལྟ་ག་ཚོད་འདུག་གྲངས་ཀ་གསལ་བྱེད་30་འདི་ག་ཚོད་འདུག་འདི་ན་ལ། 16། 16་འདུག་ཟེར། ཨོ་བསྟན་འཛིན་ཟླ་ཟེར་ག་ཚོད་འདུག་བསྟན་འཛིན་ཟླ་ཟེར་ག་ཚོད་འདུག་བསྟན་འཛིན་ཉི་མ་ག་ཚོད་འདུག་བསྟན་འཛིན་ཉི་མ། 16། མ་རེད། ཨོ་འགྲིག་སོང་། པད་མ་རིག་འཛིན་ག་ཚོད་འདུག་པད་མ་རིག་འཛིན་ལག་པ་བརྐྱངས་བཞག་ག་ཚོད་འདུག་དེ་ལ་དེ་ལ་དེ་ལ་ད་ལྟ་ཁྱེད་ལ་དེ་ག་རེ་དེ་པི་གི་མཐོང་དེ་ཡ་དེ་ག་ཚོད་འདུག་དེ། 16་ཡོད་འདུག 16། ཨོ་ཡ། དེ་བསྟན་འཛིན་སྐུ་ངོ་དེ་མ་དེ་བསྟན་འཛིན་བྱམས་མགོན་ག་ཚོད་འདུག 16། ཨོ་བསྟན་འཛིན་ཀུན་དགའ་ག་ཚོད་འདུག 16། ཨོ་16་འདུག་བ། ད་16་ད་16་ག་ནས་ཡར་ད་དེ་མར་བར་དུ་འགྲོ་སོང་བ། ད་དེ་ནས་ཙ། ཚ། ཛ། ཝ། བཞི་བྱས་ཨ། ཞ། ཟ། འ། ཡ་བྱས་ནས་ཡང་བསྐྱར་བཞི་བྱས་སོང་བ། ར། ལ། ཤ། ས་བྱས། ཧ། ཨ། ད་བསྟན་འཛིན་ཀུན་དགའ་ཡོད། ད་བསྟན་འཛིན་ཀུན་དགའ་ད་གིན་16་སྒང་ལ་ད་ལྟ་ག་ཚོད་འདུག་ད་ལྟ་ག་ཚོད་འདུག 30། མ་རེད་མ་རེད། ད་ལྟ་དེ་ལ་ག་ཚོད་དེ་ལ་ག་ཚོད་འདུག་ད་ལྟ་དེ་ད་ལྟ་ཁྱེད་ལ་དེ་ཙ་ཚ་ཛ་འ་ག་བར་དུ་ག་ཚོད་འདུག་ག་ཚོད་དེ་ག་ཚོད་འདུག 17། ག་ཚོད་འདུག་ག་ཚོད་འདུག 17། 14་བྱས། ད་བསྟན་འཛིན་བྱམས་མགོན་ཡིན། ད་བསྟན་འཛིན་བྱམས་མགོན་ག་ཚོད་འདུག 14། 14་བྱས། བསྟན་འཛིན་ཉི་མ། 14། བསྟན་འཛིན་སྙིང་རྗེ། 14་ཡོད་རེད་རྒན་ལགས་ལ། ཨོ་14། ཨོ། ཨོ་ད་དེ་ད་དེ། བསྟན་འཛིན་ཆོས་ནོར་དང་། བསྟན་འཛིན་ཆོས་ནོར་བྱས། ཆོས་འཛོམས་བྱས། ཡོན་ཏན་སྟག་ཨ་དེ། དེ་ལ་ད་གིན་སྒང་ལ་16་འགྲོ་ཚར་ད། ད་16་སྒང་ལ་དེ་ལ་དེ། ཙ་ཚ་ཛ་ཝ་བྱས་ནས་རོ་བ་བཞི་བྱས། 14་ནི་15། 16། 17། 18། 19། 20། 21། 22། 23། 24། 25། རོ་བ་མ་རེད་ཀ། ད་གིན་16་འགྲོ་ཚར་བ། 17། 18། 19། 20། 21། 22། 23། 24། 25། 26། 27། 28། 29། 30། དེ་ཀ་ཁ་ག་ཚོད་རེད། གསལ་བྱེད་30་ཡོད་རེད། ཤེས་སོང་མ་སོང་། ཡ་ད་དེ་ང་ཧ་གོ་བ་ཡིན་ད། ད་དེ་ནས་ཡ་བསྟན་འཛིན་ཆོས་ནོར་རེད་ད། ཆོས་ནོར། ཆོས་ནོར་གཅིག་ཀློག་ཤོག་ཨ། ཁྱེད་རང་མཉམ་གཅིག་ཀློག་ཤོག་ཨ་ནི་ང་ཚོ་སློབ་ཚན་གཞན་པ་འགྲོ་གིན་ད། ཡ་ཆོས་ནོར་ཀློག་ད། དེ་ག་རེ་ག་འདུག་ཀློག་ད། ཆོས་ནོར་ཡིན་ད། ག་ག་ང་། ཅ། ཆ། ཇ། ཉ། ཏ། ཐ། ད། ན། པ། ཕ། བ། མ། དཔེ་ཡག་པོ། མ་བྱས་ལ་ག་རེ་འདུག་ཙ། ཚ། ཛ། ཝ། ཞ། ཟ། ཧ། ཡ། ར། ལ། ཤ། ས། མ་རེད་མ་རེད། ག་ལེ་ག་ལེ་གཅིག་གཅིག་འགྲོ་བ་ལ་ཏེས་ཏེ་ཨ། ར། ལ། ཤ། ས། ཧ། ཨ། ཨོ་ཡ་དཔེ་ཡག་པོ་ཆགས། ད་དེ་བསྟན་འཛིན་ཡོན་ཏན་ཡིན་ད། ཡོན་ཏན་ཡོན་ཏན། ཡོན་ཏན་དྲན་པ་བྱེད་འགྲོ་རོ། ཡོན་ཏན་ཟེར་ཨ། ཡོན་ཏན་ཡ་ཡོན་ཏན་ཡིན་ད། ཡོན་ཏན་ཀ་ཁ་གང་ནས་ཀློག་ད། ཀ། ཁ། ཨ་ནི། ག་ང་། ཨ་ནི། ཀ་ཁ་ག་ཅ། ཆ། ཟ། ཇ། ཉ། ཉ་བྱས་དཔེ་ཡག་པོ། ཏ། ཐ། ད། ན། པ། ཕ། བ། མ། ཙ། ཨ་ནི་ག་རེ། ཙ་བྱས་ཨ་ནི། ཚ། ཛ། ཝ། ག་ས། མ་རེད་མ་རེད། ཙ་བྱས། ཙ་དེ་འདུག་ཨ། སྐར་མ་གཅིག་གོ་ཨ། ཙ། ཨོ་ད་འདི་ཙ་དེ་བྱས་འདུག་ཨ། ཙ། ཚ་འདུག་ཨ། ཨ་ནི། ཛ། ཛ། ཝ། ཝ། ཨོ། ཞ། ཞ། ཟ། ཟ། འ། འ། ཡ། ཡ། ཟ། ལ། ཤ། ས། ཧ། འ། ཨོ་ཡ། ད་བསྟན་འཛིན་ཆོས་སྒྲོན་ག་བ། བསྟན་འཛིན་ཆོས་སྒྲོན་སྐར་མ་གཅིག་ཡིན་ད་ཆོས་སྒྲོན། བསྟན་འཛིན་ཡོད་པ་ཆོས་འཛོམས་ཆོས་འཛོམས་ག་བ། བསྟན་ཆོས་འཛོམས་ཆོས་འཛོམས། ཆོས་འཛོམས་ག་བ་ཡོད། ཡོད་རེད། ཨོ་ཆོས་འཛོམས་ཀ་ཁ་ཚང་མ་ཤེས་ཀྱི་ཡོད་པས། ཡ་དེ་ཀློག་ད་དེ་དེ་རྒན་ལགས་དེ་དེ་མཐོང་གི་འདུག་བ། དེ་གཅིག་ཀློག་ད་ཀློག་ད་ག་རེ་ག་རེ་ཤེས་ཀྱི་འདུག་ཀློག་ད། ཀ་ཁ་ག་ང་ཅ་ཇ་ཇ་ཉ་ཏ་ཐ་ད་ན་པ་ཕ་བ་མ། ཨ་ནི། མ་བྱས་ལ། ཙ་ཚ་ཛ་ཝ། ག་ལེ་མ་རེད་མ་རེད། ག་ལེ་དེ་དེ་དེ་གཅིག་མ་གཏོགས་མེད་ན་ད་ལྟ་ཙ་ལབ་ད་ཙ་ལབ་ད། ཙ། ཨ་ནི། ཚ། ཨོ། ཛ། ཝ། ཨོ། ཞ། ཟ། ཧ། ཡ། ར། ལ། ཤ། ས། ཧ། འ། ཨོ་ཡ། ད་དཔེ་ཡག་པོ་བྱུང་། ད་དེ་འདི་ཡིན་ད། སློབ་ཕྲུག་ཁྱེད་རང་ཚོ་སློབ་ཕྲུག་དེ་ནང་ལོགས་དེ་འདི་ཡིན་ད་དེ། དེ་སློབ་ཕྲུག་ཆོས་ནོར་བྱས། བསྟན་འཛིན་ཡོན་ཏན་བྱས། ཆོས་འཛོམས་ཁྱེད་རང་ཚོ་དེ་ད་གིན་ཁྱེད་རང་ཚོ་པཱ་ལགས་ལ་སྐད་ཆ་དྲིས། ངས་ད་གིན་ཀ་ཁ་ཚང་མ་བྲིས་ཡ་བསྐུར་ཡོད་རེད། ད་ཁྱེད་རང་ཚོ་ལ་ཡོད་དེ་ཀ་ཁ་ཡིན་གཅིག་མིན་གཅིག་བྲིས་ཨ། ཁྱེད་རང་ཚོ་རོ། སང་ཉིན་གནངས་ཉིན་དེ་བ་ཡིན་གཅིག་མིན་གཅིག་ཀ་ཁ་ཡིན་གཅིག་མིན་གཅིག་བྲིས་དགོས་རེད་ལོ། ཡིག་གཟུགས་ཡག་པོ་མེད་ནའི་གལ་ཡོད་མ་རེད། བྲིས་ཨ་ལོ། ད་སློབ་ཕྲུག་ཡག་ཚ་ཚོ་ད་སྔོན་ནས་བྲིས་ཚར་བ། སློབ་ཕྲུག་གཞན་པ་དེ་གས་དེ་བྲིས་ཨ། བྲིས་ན་ཨ་ནི་ཁྱེད་རང་ཚོ་དེ་ང་ཚོ་ག་རེ་ཟ་འཛིན་གྲྭ་ཚོགས་ཀྱི་མེད་ན་སོ་སོ་ལྟ་ཡ་ཡོད་རེད་བ། མཁྱེན་སོང་པས། གསལ་པོ་ཆགས་སོང་པས། གསལ་པོ་ཆགས་སོང་པས། གསལ་པོ་ཆགས་སོང་ལབ་དང་། ཧ་གོ་སོང་པས། ཧ་གོ་སོང་། ཨོ། ཨོ་དཔེ་ཡག་པོ་ལགས་སོ། ད་དེ་ནས་ཏོག་ཙམ་གོ་ཨ། ད་དེ་ནས་ཡིན་ད། ད་ང་ཚོ་ནམ་རྒྱུན་འདི་བྱས་དེ་བྱས་ཚར་རེད། ཨོ་ཡ།